ཨ་ནི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དང་། ཨ་ནི་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་རྣམ་པ་གཉིས་ཀྱི་ཨ་ནི་དགོངས་བཞེད་ལྟར་གཙུག་ལག་སློབ་གཉེར་ཁང་དེ་ཐོག་མར་ཆེད་འཛུགས་གནང་རྒྱུའི་དགོངས་བཞེད་བྱུང་བའི་རྗེས་ལ་ཡ་ཨ་ནི་67ལ་ཡ་ཨ་ནི་ཅིག་གི་ཝཱ་ར་ཎ་སི་ལེགས་སྦྱར་གཙུག་ལག་སློབ་གྲྭའི་གི་ཨ་ནི་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཐོག་མར་ད་དབུ་འཛུགས་གནང་བྱས་འདུག་སེ་བྱུང་བ་རེད། དེ་ནས་ཨ་ནི་ཅིག་གི་ད་བོད་ཀྱི་རིག་གཞུང་དང་ཨ་ནི་ཅིག་གི་རིག་གནས་ཁག་མི་ཉམས་རྒྱུན་འཛིན་དང་ཅིག་གི་ཉམས་པ་སླར་གསོ་ཡོང་ཡས་ཀྱི་དོན་དག་ལ་ཡ་སྐབས་དེ་དུས་ད་བོད་ལ་ཡ་སློབ་གཉེར་བྱེད་གོ་སྐབས་མེད་པ་སོང་ཙང་། ཨ་ནི་ད་དེ་འདྲས་ཅིག་ཆེད་འཛུགས་གནང་ཡས་ཀྱི་མཐོ་རིམ་སློབ་གཉེར་ཁང་ཅིག་ཆེད་འཛུགས་གནང་ཡས་དགོངས་པ་བྱུང་བ་ནང་བཞིན། ཨ་ནི་ཅིག་གི་67ལོ་ལ་ཡ། 1967ལོ་ལ་ཡ་ཐོག་མར་དབུ་འཛུགས་གནང་། ཨ་ནི་68ཀྱི་ཕྱི་ཟླ་དང་པོའི་ཚེས་པ་1གི་ཉིན་མོ་འདི་ལ་ཡ་༸གོང་ས་མཆོག་གིས་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ཨ་ནི་དབུ་འབྱེད་གནང་བྱས་འདུག་སེ་བྱུང་བ་རེད། ཨ་ནི་ཐོག་མར་དབུ་བཙུགས་གནང་པའི་ལོ་གསུམ་གྱི་རྗེས་ལ་ཡ་བྱས་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཨ་ནི་སློབ་གཉེར་ཁང་དེ་གི་ད་དེ་ནས་བྱས་ནས་ལོ་30ཐམ་པའི་རིང་ལ་ཡ་ཨ་ནི་སྐུ་ལས་བསྐྱོན་པ་རེད། དེ་སྐུ་ལས་བསྐྱོན་པའི་ནང་ལོགས་ལ་ཡ་ཅིག་གི་ཐོག་མར་སློབ་གཉེར་ཁང་དེ་གི་སོ་སོའི་ཅིག་གི་ས་ཆ་དང་ཨ་ནི་ཅིག་གི་འཛིན་སྐྱོང་རེད། གང་ཅིའི་ཐད་ནས་སྒེར་ཚན་རུ་མེད་པ་བྱས་བྱས་ནས་ལེགས་སྦྱར་གྱི་གཙུག་ལག་སློབ་གཉེར་ཁང་གི་ནང་གི་ཆ་ཤས་ཆུང་ཆུང་ཅིག་ལ་ཡ་ཅིག་གི་རྩིས་བྱས་འདུག་སེ་བྱུང་བ་རེད། དེ་ནས་རིམ་པས་རིམ་པས་ད་སྐུ་ལས་བསྐྱོན་བྱས་ཨ་ནི་ཚུར་ཐོན་ཡས་དང་། ཨ་ནི་ཅིག་གི་ལོགས་སུ་ཨ་ནི་ཅིག་གི་གཙུག་ལག་སློབ་གཉེར་ཁང་ཅིག་གི་མཐོ་རིམ་སློབ་གཉེར་ཁང་ཅིག་གི་ཨ་ནི་རྣམ་པ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་88ལོ་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་གནས་ཚད་ལོངས་པ་བྱས་བྱས། གང་ལྟར་འདིའི་ནང་ལ་ཡ་གཞི་རྩའི་ཕྱིའི་བཀོད་པ་རེད། ཨ་ནི་སློབ་གཉེར་རེད། ཨ་ནི་ཉམས་ཞིབ་རེད། ད་དེ་གའི་རིམ་པ་ཅིག་ལ་ཡ་ཨ་ནི་སྐུ་ལས་བསྐྱོན། ད་ག་ནང་བཞིན་ཅིག་གི་རྒྱ་གར་དེ་གཞུང་གི་སྐབས་དེ་དུས་ཝ་ཚན་གྱི་ཕ་གི་ཡ་ཆེ་དེ་ཨ་ནི་རིག་གཞུང་ལྷན་ཁང་ནང་ཕྱག་ལས་གནང་པའི་སྐབས་ལ་ཡ་ཧ་ཅང་གི་རྦད་དེ་དེའི་ཐོག་ལ་ཡ་ཅིག་གི་སྐུ་ལས་བསྐྱོན་ཡས་དང་། ཨ་ནི་ཐུགས་འགན་བཞེས་ནས་ཨ་ནི་དེ་གནང་ཡོད་རེད། དེ་དང་ཨ་ནི་ལྷན་དུ་ད་རིན་པོ་ཆེ་པའི་སྐུ་ལས་ཅིག་གི་ཞེ་དྲག་བསྐྱོན་བྱས་ནས། ཨ་ནི་མཐའ་མ་རུ་དེ་ད་གཙུག་ལག་སློབ་གཉེར་ཁང་གི་ཅིག་གི་རྣམ་པ་ལ་ཡ་སྡོད་བྱས་འདུག་སེ་བྱུང་བ་རེད། བྱས་ཙང་ད་ང་ཨ་ནི་ཅིག་གཙུག་ལག་སློབ་གཉེར་ཁང་དེ་གི་རིགས་བདག་ཅིག་ཡིན་པའི་ཆ་ནས་རིན་པོ་ཆེ་གིས་ད་པའི་ལོ་30འི་རིང་ལ་ཡ་སྐུ་ལས་བསྐྱོན་ནས་ཕྱིའི་བཀོད་པ་རེད། ནང་གི་བཅུད་རེད། ཨ་ནི་སློབ་གཉེར་སྒྲིག་འཛུགས་རེད། འཛིན་སྐྱོང་རེད། གང་ཅིའི་ཐོག་ལ་ཡ་སྐུ་ལས་བསྐྱོན་པ་དེ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡས་ཅིག་དང་། ཨ་ནི་ད་རིང་རིན་པོ་ཆེ་ཨ་ནི་དགུང་ལོ་80རུ་སོན་པའི་དེའི་གི་ཨ་ནི་དུས་དང་བསྟུན་ནས་ཨ་ནི་ཅིག་གི་ད་དུང་པའི་སྐུ་འཚོ་གཞེས་པའི་དེ་ཨ་ནི་ཅིག་གི་ཡོང་ཡས་ཅིག་དང་། པའི་རྒྱུན་རིང་པོའི་རིང་ལ་ཡ་ཨ་ནི་སྐུ་འཚོ་གཞེས་ཡོང་ཡས་ཅིག་དང་། ད་ག་ནང་བཞིན་ཅིག་གི་ཨ་ནི་ཅིག་གི་བསྟན་པ་དང་འགྲོ་བ་ལ་ཡ་ཨ་ནི་ཅིག་གི་སོ་སོའི་རྒྱལ་ཁབ་མི་རིགས་ལ་ཡ་དམིགས་པའི་ཨ་ནི་ཅིག་གི་ཐུགས་གཤིས་ཨ་ནི་པའི་བཟང་པོ་གང་ཡིན་པ་དེ་དེ་དག་ལ་ཡ་ཕན་པའི་ཨ་ནི་ཐུགས་གཤིས་ག་རེ་ཡོད་པ་ཡིན་ནའི་དེ་གའི་དེ་ཅིག་གི་ཨ་ནི་སྒྲུབ་ཡས་ཀྱི་ཨ་ནི་ཅིག་གི་སྨོན་ལམ་ཞུ་ཡས་ཅིག་དང་། ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡས་ཡིན་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་།